ཨོ། དཔེ་ཡག་པོ། ད་ར་མཐོང་སོང་། དཔེ་ཡག་པོ། ད་ག་བ་འདི་བསྟན་འཛིན་དཔལ་བཟང་གཅིག་སྟོན་དང་། བསྟན་འཛིན་དཔལ་བཟང་། ག་བ་ཨི་དབང་ཚེ་རིང་ག་བ། ཨོ། ཅ་ཆ་ཇ་ཉ། ཨོ་ད་བྲིས་ཤིག་མུ་མཐུད་བྲིས་ཨ། ག་བ་ཨི་དབང་ཚེ་རིང་ག་བ། ཀ་ཁ་ག་ང་ག་བ། ག་བ། ཨི་དབང་ཚེ་རིང་མར་ཙི་ད་ལྷོད་ལྷོད་བྱས་འགུལ་སྐྱོད་མ་རྒྱག་མར་ཙི་མར་མར་མར། དེ་འདྲས་མར་བྱེད་ད། ཨོ་དེ། ཨོ། ཨོ་དེ་ཨོ་དེ་དེ་དེ། ཡང་བསྐྱར་འགོ་ནས་བྲིས་ཤིག་ཡང་བསྐྱར་འགོ་ནས་བྲིས་ཤིག་འགོ་ནས་བྲིས་ཨ། ཨི་དབང་ཚེ་རིང་འགྲིག་སོང་། ཐུགས་རྗེ་ཆེ། ག་བ་དེ་དེ་བསྟན་འཛིན་དཔལ་བཟང་གཅིག་སྟོན་དང་། བསྟན་འཛིན་བཟང་པོ། བསྟན་འཛིན་བཟང་པོ། བསྟན་འཛིན་བཟང་པོ་གཅིག་སྟོན་དང་ང་ལ། དེ་འདྲས་བྱེད་དང་། ཤུགས་སྟོན་དང་། ཨོ་དཔེ་ཡག་པོ། དཔེ་ཡག་པོ། འགྲིག་མཐོང་མཐོང་མཐོང་། ཨོ་དེ་བསྟན་འཛིན་བཟང་པོ་དེའི་ཆེད་བྲིས་ཨ། ད་ཀ་ཁ་ག་ང་ཅ་ཆ་ཚང་མ་བྲིས་ཤིག་མར་བྲིས་ཨ། ལྷོད་ལྷོད་ཅིག་བྲིས་ཨ། གེ་སར་ནི་ད་ག་བ། གེ་སར་ནི་ད། ཕར་ཅིག་ཕར་ཅིག་ངས་མཐོང་མི་འདུག་ཨོ་དཔེ་ཡག་པོ། ད་ག་ར་ད་ག་ར་དཔེ་ཡག་པོ། ད་ག་ར་དཔེ་ཡག་པོ། ཨོ་བྲིས་ཨ། མུ་མཐུད་བྲིས་ཤིག་ད་རང་ལ་དེབ་ཡོད་བྲིས་ཤིག་ཀ་ཁ་ག་ང་ཅ་ཆ་ཇ་ཉ། ངས་གཞན་པ་འདི་ཧ་གོ་གི་མེད། གད་མ་འདི་འདྲས་བྲིས་དང་། བཟོ་ལྟ་འདྲ་བོ་འདྲ་བྲིས་དང་། འདི་འདྲས་བྲིས་དང་། རང་ལ་ཤུགས་དེ་དེབ་ཡོད། དེབ་ཡོད་མེད། ཡོད་འདི། ཨོ་དེ་ཨོ་དེ་ཨོ་དེ་དེ་ལྟ་དང་། འོ་ད་འདི་འདྲས་བྲིས་དང་། ཅ་ཆ་ལས་འདོད། འདུག་མི་འདུག་མི་འདུག་བསྟན་དང་བསྟན་དང་། རང་དེབ་ག་རེ་རེད་བསྟན་དང་། དེབ་རྒྱབ་ཤ་བསྟན་དང་། རྒྱབ་ཤ། སྒྲུང་དེབ་རེད། ནོཊ་བུག་རེད། སྒྲུང་དེབ་རེད། ཨི་དབང་ཚེ་རིང་ག་བ། ཨི་དབང་ཚེ་རིང་། ཨི་དབང་ཚེ་རིང་སྟོན་དང་། ཨོ། ཀ་ཁ་ག་ང་། ཨོ་དཔེ་ཡག་པོ། ད་ངས་སྟོན་དགོས་ར། རང་ཚོ་བྲིས་ཨ་ལོ། དེ་མ་རེད། ཨོ་དཔེ་ཡག་པོ། ད་ར་བྲིས། ད་ར་བྲིས། དེ། མཐོང་གི་འདུག་མཐོང་གི་འདུག་མི་འདུག་འདུག་ཨོ་ད་བྲིས། ད་བྲིས། འདི་ལ་ལྟ་ཅིག་བྲིས་ཨ། ཨོ་འདི་ལ་ལྟ་ཅིག་བྲིས་ཨ། ངས་དུས་ཕྱིར་སོ། མཐོང་གི་མི་འདུག་ཡག་པོ་མཐོང་གི་མི་འདུག་དུས་ད་དུས་ད་ངས་དུས་ཕྱིར་བཏང་ལོ། མཐོང་གི་འདུག་མཐོང་གི་འདུག་ད་ཡག་པོ་མཐོང་གི་འདུག་ཨོ་ད་བྲིས། ད་བྲིས། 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 མཐོང་གི་འདུག་ཨོ། ལགས་སོ། ད་བྲིས་ཤིག་ད་བྲིས་ཨ། བྲིས། ད་བྲིས། དེ་ལ་བྲིས་ཚར་ཡིན། ཨོ་བྲིས་ཚར་བའི་དུས་གོ། ཨོ་དཔེ་ཡག་པོ། ཀ་ཁ་ག་ང་། ཨོ། ཨོ། ཀ་ཁ་ག་ང་། ཨོ་ཡ་ཚང་མ་བྲིས་ཚར་པས། དབང་པོ་སྐལ་བཟང་བཟང་པོ། ཨོ་ཡ་ཚང་མ་བྲིས་ཡ། ཚང་མ་30་བྲིས་ཡ། 30། ཨོ། ཨོ་ཡ། ཨ་ནི་ཚེག་ཐུང་བྱས། ཨ་ཡ། ཛ་ད་ད་ཛ། ཛ་དེ་རང་ཅག་རེད་དོ་ཅི་ད། ཞ་ཟ། ཟ་དེ་ལྟ་དང་། ངས་དེ་ང་ཚོ་དེ་ངས་སྟོན་རྒྱུ་དང་རང་གི་གཅིག་པ་རེད་འདོད་ལྟ་དང་ཟ། ཟ་དེ་མཐོང་གི་འདུག་ངས་དེ་གཅིག་བཙུགས་དོ། ཚོན་ཁྲ་དེ་ངས་ཚོན་ཁྲ་འདི་བཟོ་གོ། འདི་ལྟ་རང་གི་དེ། དབང་པོ་སྐལ་བཟང་བཟང་པོ་ཚོན་ཁྲ་ནག་པོ་བཟོ་རྒྱུ་དེ་རང་གི་ལྟ་དང་། གཅིག་པ་རེད་དེ་ལྟ་དང་། པ་མར་ཤ། འོ་དེ་བྲིས་དང་། འོ་དེ་བྲིས་དང་། ངས་འདི་ལ་ལྟ་ཅིག་བྲིས་དང་། ཨ་ནི་གཞན་པ་ཚོ་དེ་མཐོང་གི་འདུག་ལྟ་ཤིག་བསྟན་འཛིན་བཟང་པོ་གཅིག་བསྟན་དང་། བསྟན་འཛིན་བཟང་པོ་གཅིག་ཨོ་བསྟན་འཛིན་བཟང་པོ་ཁོ། ཨོ་ད་ང་བསྟན་འོ། ད་རང་ཅག་བསྟན་དང་། ངས་དེ་ལ་ལྟ་ཅིག་བྲིས་ཨ་ལོ། དང་པོ་བྲིས་ཤིག་དང་པོ་འདི་ཚང་མ་བཤུས་ཨ། མ་བཤུས་ཨ། མ་བཤུས་ཤོག་ཡིད་དབང་ཚེ་རིང་། འདི་བཤུས་ཨ། འདི་བཤུས་ཨ། ཀ་ནས་ཨ་བར་དུ་བཤུས་ཤིག་ཨོ་བཤུས་ཨ། བཤུས། ཨོ་ཡ། བསྟན་འཛིན་དཔལ་བཟང་ཚང་མ་བཤུས་ཚར་ཡིན་པས། བསྟན་འཛིན་དཔལ་བཟང་། ཨོ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཀ་ཁ་ག་ང་ཅ་ཆ་ཇ་ཉ། ཏ་ཐ་ད་ན་པ་ཕ་བ་མ། ཨོ་ཡ། བསྟན་འཛིན་བཟང་པོ་རང་ཅག་བཤུས་ཤིག་དཔེ་ཡག་པོ། ད་བྲིས་ཨ། མུ་མཐུད་བྲིས་ཨ། ངས་དེ་ལ་ལྟ་ཅིག་བྲིས་ཨ། ཨོ་ད་བསྟན་འཛིན་དཔལ་བཟང་བསྟན་དང་། བསྟན་འཛིན་དཔལ་བཟང་བསྟན་དང་། བསྟན་འཛིན་དཔལ་བཟང་གོ། ཨོ་ད་ར་བསྟན་ཨ། ད་བསྟན་འཛིན་དཔལ་བཟང་། ཨོ། ཨོ། ཡ་ཡ། ཨོ། ད་དེ། བསྟན་འཛིན་དཔལ་བཟང་རང་ལ། བསྟན་འཛིན་དཔལ་བཟང་ནམ་རྒྱུན་རང་ཚིག་ག་རེ་ཤེས་ཡོད། ཚིག་གསུམ་བྲིས་དང་། དེ་ལ་མ། དེའི་འོག་ལ་ཚིག་བྲིས་དང་། ཚིག་ག་རེ་བྲིས་དང་། ཚིག་ག་རེ་བྲིས་ན་བྲིས། རང་དང་པོ་རང་མིང་བྲིས་དང་། རང་མིང་བསྟན་འཛིན་དཔལ་བཟང་ལ་བྲིས་དང་། ཨོ་ཡ། ངག་དབང་སྟོབས་འབྱོར། ཨོ། ཀ་ཁ་ག་ང་ཅ་ཆ་ཇ་ཉ་ཙ་ཚ་ཛ་ཝ་བྱས། ཨོ་ཡ་འགྲིག་ད་དེ་ལ་མ་ཞ་བྲིས། ཞ་ས་འ་ཡ་ར་ལ་ཤ་ས་ཧ་འ། ཨོ་ཡ། དབང་པོ་སྐལ་བཟང་བཟང་པོ་ཚུར་ཅིག་བསྟན་ཨ། ཚུར། ཨོ་ཚུར་ཚུར་ཚུར་ཕ་ཕ་ཕ། ཨོ་ད་ར། ཨོ་དེ་མར་ཚུར་ཚུར་ཚུར། ཨོ་ད་ར་དེ། ཨོ་དེ་ཨོ་ཀེ་ཨོ་ཀེ། ཨོ་ཡ་དེ་དེ་ཨ། ཙ་ཚ་ཛ་ཉ་ར་ལ་ཤ་ས་ཛ་ཝ་བྱས། ཨ་ནི་ར་ལ་ཤ་ས། ཨོ་ཡ། ད་དེ་དབང་པོ་སྐལ་བཟང་བ་གིའུ་ཞབས་ཀྱུ་གི་ད། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ་ལ་བྲིས་དང་། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ་ལ་བྲིས་དང་། གེ་སར་ནི་ད་ལྷོད་ལྷོད་བྱས་ནས་བཤུས་ཨ་ལོ། རྒན་ལགས་ང་ཚར། ཨིས་ག་ལ་ག་བ། ཨོ་ཀ་གི་གུ་ཀི། ཀ་ཞབས་ཀྱུ་གོ། ཀ་ཞབས་ཀྱུ། ཀ་ཞབས་ཀྱུ་བྲིས་མི་འདུག་རང་དེ་དབང་པོ་སྐལ་བཟང་ཞབས་ཀྱུ་གོ། ཞབས་ཀྱུ་ད་ད་ཞབས་ཀྱུ། ཞབས་ཀྱུ་ཞབས་ཀྱུ་རང་། ཞབས་ཀྱུ། ཨོ། ཙ་ཚ་བསྟན་འཛིན་བཟང་པོ་ཙ་ཚ་ཛ་ཝ། ཨོ་ཡ་ད་ཞ་ས་འ་ཡ། འོ་འདི་བྲིས་ད། ཞ་ས་འ་ཡ་བྲིས་ད། ཨོ། ག་བ་དེ་ཨི་དབང་ཚེ་རིང་ཨེ་མ་རེད་ཨེ་དེ། གེ་སར་ནི་ད། གེ་སར་ནི་ད་ལྷོད་ལྷོད་བྱས་ང་ལ་མཐོང་མི་འདུག་མཐོང་གི་འདུག་མཐོང་གི་མི་འདུག་ཕར་ཅིག་ཕར་ཅིག་ད། ཨོ། ཨོ་ད་ཨོ་ད་ར་ཏིས་མ་ཆ། ཨོ་ད་ར་ཆ། ཀ་ཁ་ག་ང་ཅ་ཆ་ཇ་ཉ་ཏ་ཐ་ད་ན། ཀ་ཁ་ག་ང་ཅ་ཆ་ཇ་ཉ་ག་བ། གེ་སར་ནི་ད། ཅ་ཆ་ཇ་ཉ་མི་འདུག་ཅ་ཆ་ཇ་ཉ་གང་དེ་ལ་དེ། གེ་སར་ནི་ད་ངས་དེ་གཅིག་ལྟ་རང་། རང་གིས་འདི་བྲིས་མི་འདུག་དེ། གེ་སར་ནི་ད་ངས་ཚོན་ཁྲ་ནག་པོ་བཟོ་ལྟ། གེ་སར་ནི་ད་འདི་བྲིས་མི་འདུག་གེ་སར་ནི་ད། ནག་པོ་བྲིས་རྒྱུ་ལྟ། འོ་དེ་བྲིས་མི་འདུག་འོ་དེ་བྲིས་ད། ལ་ཡོད་རེད། གོ་གོ། དེ། ཨ་ལེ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 ། ཅ་ཆ་ཇ་ཉ། ཨ་ནི་གོ་ཏ་ཏ་ད་གོ། ཨོ་དེ་བྲིས་ཤིག་དེ་མ་ཤུ་ཨ། ཨོ་ཡ། དེ་ལྟ། ཨོ། ཙ་ཚ་ཛ་ཝ་ཞ་ས་འ་ཡ། ར་ལ་ཤ་ས་ཧ་འ། ཨོ་ཡ་ད། ད་འདི་རྗེས་ལ་ཨོ་ཡ་འདི་བཟོས་ཏོ་ངག་དབང་སྟོབས་འབྱོར་བྲིས། ངག་དབང་སྟོབས་འབྱོར་དེ་ཀ་གི་གུ་ཀི་ཀ་ཞབས་ཀྱུ་ཀུ་ཀ་འགྲེང་བུ་ཀེ་བྲིས། ཀ་གི་གུ། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀོ་དེ་བྲིས་ཤོག་ག་བ་བསྟན་ད་དེ་དབང་པོ་སྐལ་བཟང་བཟང་པོ། ཨོ་དཔེ་ཡག་པོ་ད་ར་ད་རང་། ད་ད་ཁ་གི་གུ་ཁི་ཁ་ཞབས་ཀྱུ་ཁུ་ཁ་འགྲེང་བུ་ཁེ་བྲིས། གེ་སར་ནི་ད་གོ་གེ་སར་ནི་ད། དེ་དེ། གེ་སར་ནི་ད་འདི་འདྲའི་བང་རིམ་བཞིན་བྲིས་ཨ་དེ། གཅིག་གཉིས་གསུམ་བཞི་ལྔ་འདི་འདྲས་བྲིས་ད་འོ་བྲིས་ད། ཨོ། དཔེ་ཡག་པོ་ད་ར་ཤུ་ཡ་བསྟན་འཛིན་བཟང་པོ་བསྟན་ད། ཨི་དབང་ཚེ་རིང་ཨི་དབང་ཚེ་རིང་ང་གོ་ཨི་དབང་ཚེ་རིང་ཅེས་བསྟན་པོ་ཨི་དབང་ཚེ་རིང་། གོ། ཨོ་དེ་འདྲ་ཚུར་དང་ཚུར་དང་མཐོང་མི་འདུག་ངས་ཚུར་བྱེད་ད། ཨོ། ང་ཚོས། ཨོ་ཡ་ཨི་དབང་ཚེ་རིང་ད་ཨི་དབང་ཚེ་རིང་། ཙ་ཚ་ཛ་ཝ་ཞ་ས་འ་ཡ། ད་ཨི་དབང་ཚེ་རིང་མ་འོ། ཨོ་དེ་བསྟན་ད། ཨོ་ཡ་ཀ་གི་གུ་ཀི་ཀ་ཨོ་ད་ག་བྲིས་ད་ག་གི་གུ་གི། དེ་དབང་པོ་སྐལ་བཟང་བཟང་པོ་ག་གི་གུ་གི་བྲིས། ཨོ་ཡ་ད་ག་དེ་ད་བསྟན་འཛིན་བཟང་པོ་ང་ལ་བསྟན་ཨ། ཙ་ཚ་ཛ་ཝ་ཞ་ས་འ་ཡ། ད་ར་ལ་ཤ་ས་ཧ་འ། ཨོ་དེ་བྲིས། ཨོ་དེ་བྲིས་བསྟན་འཛིན་བཟང་པོ། དཔེ་ཡག་པོ། ག་བ་བསྟན་ད་བསྟན་འཛིན་དཔལ་བཟང་བསྟན་ད་ང་ལ་བསྟན་ད་བསྟན་འཛིན་དཔལ་བཟང་། རང་མིང་བསྟན་ད། བསྟན་འཛིན། ཨོ་ཚུར་ཚུར་འདི་འདྲ་པོ་ཀྱོག་ཀྱོག་མ་བཞག་ཁ་ཐུག་བཞག་ཁ་ཐུག་ཨོ་དེ་འདྲ་བཞག་ཨོ་ད་ར་བཞག་དེ་མིང་ལ་ངའི་མིང་ལ་བསྟན་འཛིན་ལ་དེ་ལ་ཚེག་དུང་རྒྱག་བཞག་བ། བ་ལ་ཚེག་དུང་རྒྱག་བཞག་དགོངས་དག་དགོངས་དག་དགོངས་དག་ཨོ་དེ་བ་ལ་ཚེག་དུང་རྒྱག་བཞག་ཨོ་དེ་ཅིག་བཟོ་བཅོས་ཅིག་རྒྱག་ད་གཞན་པ་འགྲིག་བཞག་རང་ཡང་བསྐྱར་བཟོ་བཅོས་རྒྱག་ངའི་མིང་ལ་བསྟན་འཛིན་བཟང་པོ་ཡིན་ལབ་ནས་བྲིས་ད། ཨོ་ག་གི་གུ་གི་ག་ཞབས་ཀྱུ་གུ། ཨོ་ཡ་དེ་དབང་པོ་སྐལ་བཟང་བཟང་པོ་ད་ང་བྲིས་ཤིག་ང་། ད་ང་བྲིས་ཨ་ང་། དང་པོ་གེ་སར་ནི་ད་དེ་བྲིས་བཞག་ལོ་གས་མ་རེད་ལོ། ཨོ་བསྟན་འཛིན་བཟང་བྱས་ཨ་ནི་དཔལ་བཟང་བྱས་ཨ་ནི་གཞན་པ་རང་རོགས་པ་འདྲ་མིང་ངོ་ཤེས་ཀྱོག་འདྲ་བྲིས་ད་མིང་ཁ་ཤས་ཤིག་བྲིས་ད། དེ་བསྟན་འཛིན་དཔལ་བཟང་རང་ཚོ་མིང་པའི་རང་གྲོགས་པོ་འདྲ་དག་ཆ་ནོར་ན་གས་མ་རེད་ལྔ་ཙམ་བྲིས་ད་ལོ། བྲིས་ད་ཨོ། ཨོ་དཔལ་བཟང་མཐོང་སོང་མཐོང་སོང་། མ་ན་དེ། བསྟན་འཛིན་དཔལ་བཟང་ང་ཚོ་དེ། དེ་ན་ངག་དབང་སྟོབས་འབྱོར་འདུག་ཨ། བསྟན་འཛིན་བཟང་པོ་འདུག་ཨ། ཨི་དབང་ཚེ་རིང་འདུག་ཨ། སྐལ་བཟང་བཟང་པོ་འོ་འདི་མིང་ཅིག་བྲིས་ད་རང་བྲིས་ཐུབ་དེ་ད་ད། ང་ཚོ་ཨོ། དབང་པོ་སྐལ་བཟང་བཟང་པོ་ང་ཞབས་ཀྱུ་ངུ། ང་གི་གུ་ངི་ང་ཞབས་ཀྱུ་ངུ་ང་འགྲེང་བུ་ངེ་ང་ན་རོ་ངོ་། ཨོ་ཡ། ད་ཅ་བྲིས་ད་ད་ཅ་ཅ། ང་ཚོས། ཨོ་ག་དེ་འདྲ། ཨོ། ར་ལ་ཤ་ར་ལ་ཤ་ས། ད་ཧ་འ། ཧ་འ། ཨོ་ཧ་འ། ཨོ། ད་ཀ་གི་གུ་ཀི་ཀ་ཞབས་ཀྱུ་ཀུ་ཀ་འགྲེང་བུ་ཀེ་ཀ་ན་རོ་ཀོ། ཨོ། ད་ངག་དབང་སྟོབས་འབྱོར་ཁ་བྲིས་ཤིག་ད་ཁ། ཁ་གི་གུ་ཁི་ཁ་ཞབས་ཀྱུ་ཁུ་ཁ་འགྲེང་བུ་ཁེ་བྲིས་ཤོག་ཨོ། ཅ་གི་གུ་ཅི། ཨོ་ཅ། ཨོ་ཅ་འགྲིག་ཅ་འགྲིག་སོང་། ད་ཆ་བྲིས་ད་ད་ཆ་བྲིས་ད། འདི་བསྟན་འཛིན་དཔལ་བཟང་དག་ཆ་མ་ཤེས་ན་ང་ལ་ག་འདྲ་རེད་པས་ལབ་ལབ་ཤོག་ལོ། གྲོགས་པོ་བྲིས་སྟངས་ག་འདྲ་རེད། གྲོགས་པོ་རེད། ག་རེད་ད་ག་རེད་ད་གྲ་ན་རོ་གྲོ་ག་ཟེར་གྲོགས། ལོ། ཨོ་ག་བ། དབང་པོ་སྐལ་བཟང་བཟང་པོ་ལ་ཆ། ཨོ། ད་ཆ་འགྲེང་བུ། ད་ཆ་ཆ་ཇ། ད་ཇ་བྲིས་ད་ཇ། ཇ་བྲིས་ད་ཇ། བསྟན་འཛིན་དཔལ་བཟང་། ཨོ་ཡ། ད་བསྟན་འཛིན་དཔལ་བཟང་བསྟན་འཛིན་བཟང་པོ་ད། ད་འགྲིག་སོང་། འདི་ད་ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ་ལ་འདི་འདྲ་བྲིས་ཨ། དེ་དང་པོ་ངས་གཅིག་བྲིས་འོ་དང་བལྟས་ཤིག་དེ་ད། དེའི་འོག་ལ་ངས་ག་རེ་བྲིས་སོང་ད། བསྟན་འཛིན་བཟང་པོ་ད། ཀ་གི་གུ་ཀི་ཆགས་ས། ཀ་ཞབས་ཀྱུ་ཀུ་ཆགས་ས། ཀ་འགྲེང་བུ་ཀེ་ཆགས་ས། ཀ་ན་རོ་ཀོ། ཀ། ཨོ་དེ། ཨོ་དེ་བྲིས་ད། བསྟན་འཛིན་བཟང་པོ། ཨ་ཚར། ཨོ། ཉ་གི་གུ་ཉི། ཉ་ཞབས་ཀྱུ་ཉུ། ཉ་འགྲེང་བུ་ཉེ། ད་ག་རེ་རེད། ཅ་ཆ་ཇ་ཉ། ད་ཏ་གི་གུ་ཏི་བྲིས་ད། ཏ་གི་གུ་ཏི། ད་བྲིས་ད། ཨོ་ཡ། ཀ་ཁ་ག། ད་ག་བྲིས་ད། ངག་དབང་སྟོབས་མཆོག་ག་བྲིས་ད། ག་གི་གུ་གི། ཨོ། ཨི་དབང་ཚེ་རིང་ག་བ། ཨི་དབང་ཚེ་རིང་ང་ལ་མཐོང་མ། ཨི་དབང་ཚེ་རིང་ག་བ། ཨི་དབང་ཚེ་རིང་། ག་བ། ཨི་དབང་ཚེ་རིང་། Show me your books. ག་བ། ཨོ། ཀ་ཁ་ག་ང་། ཅ་ཆ་ཇ་ཉ། ར་ལ་ཤ་ས། ཧ་ཨ། ད་ཨི་དབང་ཚེ་རིང་། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ་ལབ་ནས་ངས་དེ་གཅིག་བྲིས་དོ། ཨི་དབང་ཚེ་རིང་དེ་མཐོང་གི་འདུག་དེ། ཚོན་ཁྲ་དེ། ཨི་དབང་ཚེ་རིང་མཐོང་གི་འདུག་ངའི་ཚོན་ཁྲ་རང་ལ་ཚོན་ཁྲ་དགའ་ཤོས་ག་རེ་རེད་ལབ་ད། ཚོན་ཁྲ་དགའ་ཤོས་ག་རེ་ལབ་ད། ཨི་དབང་ཚེ་རིང་ཚོན་ཁྲ་དགའ་ཤོས་ག་རེ། ཨི་དབང་ཚེ་རིང་། དམར་པོ་རེད། ཨོ། ད་ཏ་གི་གུ་ཏི། ད་དེ་དབང་པོ་སྐལ་བཟང་བཟང་པོ་མུ་མཐུད་བྲིས་ཨ། ཐ་གི་གུ་ཐི། ཐ་ཞབས་ཀྱུ་ཐུ་ལ་ད། ད་ཐ་གི་གུ་ཐི། ད་བྲིས་ད། ཨོ་ད། བསྟན་འཛིན་བཟང་པོ། བསྟན་འཛིན་བཟང་པོ་བྲིས་ཤེས་སེ། དེ། ངས་དེ་བསྟན་འཛིན་བཟང་པོ་ཚོན་ཁྲ་དགའ་ཤོས་ག་རེ་ལབ་ད། བསྟན་འཛིན་བཟང་པོ། རང་ཚོན་ཁྲ་དགའ་ཤོས་ག་རེ། བསྟན་འཛིན་བཟང་པོ་ཚོན་ཁྲ་དགའ་ཤོས་ག་རེ་ཡིན། བསྟན་འཛིན་བཟང་པོ་ཚོན་ཁྲ་དགའ་ཤོས། ཚོན་ཁྲ་ལབ་ན་ཀ་ལར། ཚོན་ཁྲ་དགའ་ཤོས་ག་རེ་ཡིན། ག་རེ་ཡིན་ལབ་ད། དམར་པོ་ཡིན། དཀར་པོ་ཡིན། ནག་པོ་ཡིན། ལབ་ད། སྐད་ལོས་སྐད་ལོས་ད། བསྟན་འཛིན་བཟང་པོ་སྐད་ལོས་ད། ག་རེ་ཡིན། ཚོན་ཁྲ་དགའ་ཤོས་ག་རེ་ཡིན། ལབ་ད། པོ། དམར་པོ་ར། ཨོ་དེ་ད་ངས་དམར་པོ་དེ་དམར་པོ་དེ། དེ་ཀ་གི་གུ་ཀི་ལ་དེ་དམར་པོ་བཟོ་ལོ་ད། དམར་པོ་ཆགས་སེ། དམར་པོ་ཆགས། ཨོ་ད་དེ་བྲིས་ད། རང་ཀ་གི་གུ་ཀི་ཀ་ཞབས་ཀྱུ་ཀུ་བྲིས་ད། འོ་འདི་བྲིས་ད། རྒན་ལགས། ལའོ། ད་ག་གོ། ད་ག་གི་གུ་གི། ག་ཞབས་ཀྱུ་གུ། ག་འགྲེང་བུ་གེ། ག་ན་རོ་གོ། འོ་ཡ། ད་ང་བྲིས་ད། ད་ང་བྲིས་ད། ངག་དབང་སྟོབས་མཆོག་ང་བྲིས་ད། གོ་བ། ཚུ་ཚུ་ཚུ། ཨོ་ད་ག་ར། ཨོ། ཨ་ཧ། ཨོ་ད་འགྲིག་ད་དེ། གེ་སར་ནི་ད། ད་གེ་སར་ནི་ད་དེ་བྲིས་ཨ་དེ། གེ་སར་ནི་ད་རང་ཚོན་ཁྲ་དགའ་ཤོས་ག་རེ། གེ་སར་ནི་ད་ཚོན་ཁྲ་དགའ་ཤོས་ག་རེ་ཡིན། དམར་པོ། དམར་པོ་དེ། ད་འདི་རང་འདི་བྲིས་ཨ་དེ། དམར་པོ་ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ་ལ་ད་འོ་དེ་བྲིས། ལ། འོ་དེ་བྲིས་ཨ། རྒན་ལགས། ལོ་ལོ་ཚུར་གསུངས་དང་། སུ་སུ། སུ། ངའི་གང་འདི། ངག་དབང་སྟོབས་འབྱོར། དེར་ད། ངག་དབང་ཐུབ་བསྟན་སྟོབས་འབྱོར་བྲིས་ད། དེ། བསྟན་འཛིན་དཔལ་བཟང་། ངག་དབང་ཐུབ་བསྟན་སྟོབས་འབྱོར་ལ་བྲིས་ད་རང་མིང་། ཨི་དབང་ཚེ་རིང་། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ་བྲིས་ཚར་ཡིན་པས། ཨོ། བྲིས་ཀོ། ཡག་པོ་མཐོང་ཡིན། ལག་པ་བཀག་ཨོ། ལག་པ་བཀག་ཤག་ལག་པ་བཀག་ཚུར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 ། ཨོ། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ད་ཁ་བྲིས་ད། ད་ཁ་བྲིས་ད། དེ་བསྟན་འཛིན་བཟང་པོ་ཁ་བྲིས་ད། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ་བྲིས་ད། ད་ག་བ། ཨི་དབང་ཚེ་རིང་། ཨི་དབང་ཚེ་རིང་། ཨོ། པ་གི་གུ་པི། པ་ཞབས་ཀྱུ་པུ། ཨོ་ཡ། ཨོ། ད་ར་ད་ང་བྲིས་ད། ད་ཨི་དབང་ཚེ་རིང་ང་བྲིས། དབང་པོ་སྐལ་བཟང་བཟང་པོ་པ། ཕ་བྲིས་ད། ད་ཕ། ཕ་གི་གུ་ཕི། ཕ་ཞབས་ཀྱུ་ཕུ། ཕ་འགྲེང་བུ་ཕེ་བྲིས་ད། ངའོ། གེ་སར་ནི་ད་ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ་བྲིས་ཨ། འདི་ད་ལྟ་བསྟན་འཛིན་དཔལ་བཟང་གིས་དག་ཆ་ཤེས་ཟེར། ངག་དབང་ངག་དབང་ང་ག་ངག་ག་འོ་བ་ང་དབང་ངག་དབང་ལ་ཡིན། ལོ། ག་རེ། འདི་རེད། ང་ག་ངག་ང་ག་ངག་ཨ་གི་གུ་ཨི་ཨ་ཞབས་ཀྱུ་ཨུ། འོ། ད་དེ། འོ་དེ་རེད། ད་དེ་བྲིས་ཨ་དེ། གེ་སར་ནི་ད་དེ་ངའི་ཚོན་ཁྲ་དེ། ཚོན་ཁྲ་དེ་འདི་ལ་བསྒྱུར་དགོས་ཡོ། ཚོན་ཁྲ་ལྗང་གུ་བསྒྱུར་དགོས་ལྗང་གུ། དེ་འདི་བྲིས་ཨ་ལོ། ལ། འོ་དེ་བྲིས་ད། ཀ་གི་གུ་ཀི་ཀ་ཞབས་ཀྱུ་ཀུ་ཀ་འགྲེང་བུ་ཀེ་ལན་བྲིས་ད། ལ་ད་ལ་ད་དེ། བསྟན་འཛིན་དཔལ་བཟང་། རྒན་ལགས་ལ་འདི་ད་ད། ལ་ལ་ད། ཨོ་ང་གི་གུ་ངི་ང་ཞབས་ཀྱུ་ངུ་ང་འགྲེང་བུ་ངེ། ཨོ་ད་ཅ་གི་གུ་ཅི་ཅ་ཞབས་ཀྱུ་ཅུ་ཅ་འགྲེང་བུ་ཅེ་བྲིས་ད་ལོ། ཨོ་དེ་ལ་མ་མུ་མཐུད་བྲིས་ད། ཅ་ཆ་ཇ་ཉ་བར་དུ་བྲིས་ད་ལོ། དེ་བྲིས་རྗེས་ལ་ང་ལ་བསྟན་ང་། ཅ་ཆ་ཇ་ཉ་བྲིས་ཚར་ན་ནི་ང་ལ་བསྟན་ང་རང་དེ་འདྲས་བསྟན་ང་ལོ། ཨོ། དབང་པོ་སྐལ་བཟང་བཟང་པོ་ག་བ་ལས། སྐད་བཀག་ཤག་སྐད་བཀག་ཤག་ཙ་ཚ་ཛ་ཝ་ལ་ལས་སི། ཨོ་ཡ་ཡ་ཡ་ཐུགས་རྗེ་ཆེ། འོ་དེ་མུ་མཐུད་བྲིས་ཨ་མ་མུ་མཐུད་བྲིས། འདི་རེད། ཨོ། ཨོ་ད་ཁ་བྲིས། ཀ་གི་གུ་ཀི་འོ་ད་ར། ད་ཁ་བྲིས་ཨ་ཁ་ཁ། དབང་པོ་སྐལ་བཟང་བཟང་པོ་རེད། དབང་པོ་ཨ་ན། ག་བ་ཡོད་རེད། དབང་པོ་བྲིས་ན་འགྲིག་ཨ་ན་ཨོ་ང་ཨོང་བྲིས་ན་འགྲིག་ལོ། ད་ཁ་འདི་བྲིས་ཨ་དེ། གེ་སར་ནི་ད་ངས་གཅིག་བྲིས་འོང་འདི་བྲིས་ཨ། ལ། ཨོ་སྐར་མ་གཅིག་གོ། ཁྱེད་ལ་ང་ཚ་སོང་། སྐར་མ་གཅིག་གོ་སྐར་མ་གཅིག་གོ་ལོ། ཨོ་དེ་དེ། གེ་སར་ནི་ད་དེ། གེ་སར་ནི་ད་མཐོང་གི་དེ་ནག་པོ་བྲིས་རྒྱུ་དེ་བྲིས། བྲིས་སོ། ཨོ་ཡ། ཁ་གི་གུ་ཁི་ཁ་ཞབས་ཀྱུ་ཁུ་ཁ་འགྲེང་བུ་ཁེ། ཨོ་ཡ། ད། འདི་བསྟན་འཛིན་བཟང་པོ་ག་གི་གུ་གི་ག་ཞབས་ཀྱུ་གུ་ག་འགྲེང་བུ་གེ་ག་ན་རོ་གོ་བྲིས་ལོ། ཨོ་ཡ། ད་གེ་སར་ནི་ད་གོ། ད། གེ་སར་ནི་ད། ཨོ་ཡ། ད་གང་ལ་ག་འདུག་ག་དེ། དེ་བྲིས་ཨ། དེ་ངས་དེ། རང་ཚོན་ཁྲ་ནག་པོ་བཟོ། ངས་ཚོན་ཁྲ་ལྗང་གུ་བཟོ། ཨོ་དེ་བྲིས་ད། མཐོང་གི་འདུག་ག་གི་གུ་གི། དེའི་རྗེས་ལ་ང་བྲིས་ལོ། ཡ་ད་དེ་བསྟན་འཛིན་དཔལ་བཟང་གསུངས་དང་། བཟང་པོ་དང་ག་རེ་འདི། དབང་པོ་བྲིས་ས་དེ། ཨ་ནི། འདི་བྲིས་ཚར་པས། འདི། ཨི་དབང་ཚེ་རིང་བྲིས་ཚར་པས། ཨི་དབང་ཚེ་རིང་ག་འདྲ་རེད་འདུག་ཨ་གི་གུ་ཨི་བྲིས་ན་འགྲིག་ཨ་གི་གུ་ཨི། ད་འོ་བ་ང་དབང་། ཨི་དབང་ཚེ་རིང་། ཨི་དབང་ཚེ་རིང་། གེ་སར་ནི་ད། ཨོ་ཨ་གི་གུ་ཨི་ད་འོ་བ་ང་དབང་། དབང་ལ་ད་འོ་བ་ལ་དེ་བར་ད་ལོ། བ། ག་གི་གུ་གི་ཁ་ཆེ། ཨོ་ད་ང་བྲིས། ད་གེ་སར་ནི་ད་བ་བྲིས་ང་བྲིས་ཨ་ང་། ག་བ། ཚང་མ་ཚར་སེ། ངས་ཚང་མ་ཚར་མ་སོང་། ཨོ་ད་གཞན་པ་བྲིས། ཨོ་ད། ཙ་ཚ་ཛ་ཝ། ད་ཞ་བྲིས་ད་ཞ། ད་ཞ་བྲིས་ད་རང་ཚོ་ཞ་བྲིས་ད། ཨོ། ངའི་མིང་ལ་བསྟན་འཛིན། ངག་དབང་བྱས། ངག་དབང་ཚ་གོ་མཐོང་སོང་། ངག་དབང་མཐོང་སོང་། ཚུར་ཤོག་ད་ཡང་ཚུར། ཨི་དབང་། ཨི་དབང་ཚ་སོང་། ཨི་དབང་འདི་མ་རེད་དེ་ལྟ། ངེད་ཀྱིས་གཅིག་བྲིས་འོ་དེ་ལྟ་དེ། འདི་ལྟ། བསྟན་འཛིན་དཔལ་བཟང་ལྟ་ལོ། དེ་ལྟ། ཨི་དབང་འདི་རེད་དག་ཆ། ཨ་གི་གུ་ཨི། ད་འོ་བ་ང་དབང་འདི་རེད། གོ་ཚོད་ཟེར་མཐོང་ཟེར། བསྟན་འཛིན་དཔལ་བཟང་མཐོང་སྟེ། མཐོང་སོང་། ཨོ་དེ་ཨི་དབང་དེ་དག་ཆ་འདི་རེད་ལོ། བ་མ་རེད། འདི་རེད། ཨ་གོ་གེ་སར་ནི་ད་གོ། དཔེ་ཡག་པོ་དཔེ་ཡག་པོ། ཀ་གི་གུ་ཀི་ཀ་ཞབས་ཀྱུ། ཨོ་ད་ཅ་བྲིས་ད་ཅ། གེ་སར་ནི་ད་ཅ་བྲིས་ད་ཅ། ཨོ་ད་དེ་བསྟན་འཛིན་བཟང་པོ་གོ། བསྟན་འཛིན་ང་ད་ལྟ་མཐོང་གི་མི་འདུག་ཚུར་ཚུར། ཨོ། ཨོ་ད་དེ་ད་ང་བྲིས་ད་ང་། ད་ང་བྲིས་ད་ང་། ང་གི་གུ་ངི། ང་ཞབས་ཀྱུ་ངུ། ང་འགྲེང་བུ་ངེ་བྲིས་ད། དེ་བསྟན་འཛིན་བཟང་པོ་དེ་ཀེམ་ར་ཨོན་གྱིས་ལོ། ཀེམ་ར་མ་བཀག་ཀེམ་ར། གདོང་སྟོན། འོ་ད་བྲིས་ཤིག་འོ་ད་བྲིས་ཤིག་ཨ་ཡ། བསྟན་འཛིན་དཔལ་བཟང་། བསྟན་དང་བསྟན་འཛིན་དཔལ་བཟང་། མིང་སུ་སུ་བྲིས་ཡིན་པས་རང་། ང་གསུམ་བྲིས་ས། གསུམ་སུ་སུ་བྲིས་ཡིན་པས་ལ་ད། བཟང་པོ་དང་། དབང་པོ་དང་། ཨི་ཝང་། ཨ་ནི། ཨི་ཝང་བྱས། ཨ་ནི་གེ་སར་ཉི་ཟླ་བྲིས་ཡིན་པས། གེ་སར་ཉི་ཟླ་མང་པོ་དང་ང་དེ་བཞིན། གླིང་གེ་སར་རྒྱལ་པོ་ཧ་གོ་ཡ། གླིང་གེ་སར་རྒྱལ་པོ། གླིང་གེ་སར་རྒྱལ་པོ་ཧ་གོ་ཡ། ག་འདྲ་བྲིས་དགོས་ཅི་ལབ། ག་འགྲེང་བུ་གེ། ག་འགྲེང་བུ་གེ། བྲིས་དང་ག་འགྲེང་བུ་གེ། ག་འགྲེང་བུ་གེ། ཚེག་དུམ་ཡོད་ར། ཚེག་དུམ་ཡོད་རེད། ཚེག་དུམ་རྒྱག་ཚེག་དུམ་ཧོ། ཚེག་དུམ་རྒྱབ་ཤིག་ཨ་ནི་ས་ར་སར་བྲིས་ན་འགྲིག་རེད། ས་ར་སར། ས་ར་སར། ཨ་ནི་ན་གི་གུ་ནི། ཨ་ནི་ཐ་བྲིས། ནི་ལ་ཚེག་དུམ་ཡོད་རེད། ནི་ལ་ཚེག་དུམ་ཡོད་རེད། ཚེག་དུམ། ཨ་ནི་ང་ཚོ་ཐ་ཏ་ཐ་ཐ་ཡོད་ཨ། འོ་འདི་བྲིས་རེད། ཨ་ནི་གེ་སར་ཉི་ཟླ་ལན་ཆར། རྒན་ལགས་དེ་ད་ད། བསྟན་ད་ད། ཨོ། ན། ཉ་ཞབས་ཀྱུ་ཉུ། ཉ་འགྲེང་བུ་ཉེ། ཉ་ན་རོ། ཨོ་དཔེ་ཡག་པོ། ད་ར་ད་ར་ངང་སྟོབས་ཆོ། མུ་མཐུད་བྲིས་ཨ་མུ་མཐུད། ཨོ་མུ་མཐུད་བྲིས། ཨ་བར་དུ་བྲིས་ཤིག་བྲིས་ཚར་ང་། རང་ཚར་ཡིན་པ། ད་བསྟན་འཛིན་དཔལ་བཟང་བྱས། ཨ་ནི། དེ་མ་སུ་རི་དག་ཆ་དགོས། མ་ས་ཞབས་ཀྱུ་སུ་ར་གི་གུ་རི། མ་སུ་རི་རོ། མ་སུ་རི་བྲིས་དང་། ཨོ། བསྟན་འཛིན་བཟང་པོ། ཨོ་ད་ཅ་བྲིས་ད་ཅ་བྲིས་དང་། བསྟན་འཛིན་བཟང་པོ་ཅ། གེ་སར་ཉི་ཟླ་བསྟན་དང་། གེ་སར་ཉི་ཟླ། འོ་དེ་འོ་དེ། ཡར་གཅིག་སུས་སོ་རྒྱབ། དེ་སོ་རྒྱབ་ཚར་དོ་ནི་རང་ཤུགས་ལ་སོ་རྒྱབ་དོ་ནི། ཤུགས་ལ་སོ་རྒྱབ་ཚར་ཞིག་སུས་སོ་རྒྱབ། དེ་ཁྱི་ཁྱི་ལས་ཟེར་ར་ཁྱི་ཁྱི། སོ་རྒྱབ་ཚར་ཞིག་ཡ་ཡ། འོ་ད་བྲིས་ཤིག་ད་ཆ་བྲིས་ཤིག་ས་ཞབས་ཀྱུ་སུ་ལ་ག་རེ་དེ་ཚེག་དུམ་ཡོད་རེད། སུ་ཡོད་རེད། སུ་ཡོད་རེད། ཨོ་སུ་ལ་སུ་ཚེག་དུམ་ཡོད་རེད། ཨོ། ཨོ་ས་ཞབས་ཀྱུ་སུ་ལ་ཚེག་དུམ་ཡོད་རེད། ད་དེ་ག་བ་ལས་ག་བ་ལས་ལ་ད། ད་ངས་ག་རེ་བྱེད་དགོས། ད་རང་གེ་སར་ཉི་ཟླ་ག་བ་ལས་སོ། ངས་ཆ་ལ། ཨ་ནི་ད་ཆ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 ་བྲིས་ད་ཆ། རྒན་ལགས་ཚེ་རིང་ལགས། གསུངས་དང་གསུངས་དང་རྒན་ལགས་གསུངས་དང་། རྒན་ལགས་ཚེ་རིང་ལགས་གསན་གྱི་འདུག་གས། ཨ་གསན་གྱི་འདུག་གོ་འདུག་གོ་འདུག་གསུམ་དང་ཕྱེད་ཀ་ལ་འཛིན་གྲྭ་གཞན་པ་དེ་རེད་ད་རྒན་པ་དེ། ཨ་ལས་ད་ར་མུ་མཐུད་ར་རྒན་ལགས། འདི་མ་རེད་ཡ་གཞན་པ་ནང་འགྲོ་ཀེ་ལེན་ཌར་གཞན་པ་ནང་འགྲོ་བར་ད་ལོ། ཨ་ལས་ལགས་སོ་གི་གོ་ཚོད་སོང་རྒན་ལགས། དེ་དེ་གཉིས་ང་མཉམ་དུ་འདི་ཚར་བྱེད་པ་དང་དེ་གཞན།